ཐ་ན་རྒྱ་ནག་ཆབ་སྲིད་གྲོས་མོལ་ལྷན་ཁང་གི་སྐབས་12པའི་རྒྱུན་ལས་གཙོ་འཛིན་གཞོན་པ་དང་དབུས་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན། རྒྱ་ནག་དམར་ཤོག་དབུས་གཞུང་ལས་ཁང་གི་འགན་འཛིན་གནང་མྱོང་མཁན་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་གི་ལས་རོགས་གཙོ་བོ་ལིན་ཅི་ཧྭ་ལ་ཕྱི་ཟླ་7པའི་ཚེས་4གི་ཉིན་ཐེན་ཅིན་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་དང་པོས་ལྐོག་རྔན་བླངས་པ་དང་། ཁྲིམས་འགལ་གྱིས་རྒྱལ་ཁབ་ཀྱི་གསང་བ་བསྡུ་རུབ་བྱས་པ། དབང་ཆ་ལོག་པར་སྤྱད་པ་བཅས་ནག་ཉེས་གསུམ་གྱི་ཐོག་ནས་ཚེ་གང་བོ་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་བྱེད་པར་ང་རང་ཚོའི་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་འགན་འཛིན་དྲུང་ཆེ་ལས་ཕུར་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་ལགས་དེ་རིང་ལས་རིམ་འདི་བསྐྱར་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་བཀྲ་ཤིས་བདེ་ལེགས་པད་མ་ལགས། ལགས་སོ། ད་ཀུན་དགའ་ལགས་ལིན་ཅི་ཧྭ་ལ་ད་ཐེངས་ད་ཅིག་ཐེན་ཅིན་གྱི་མོ་འབྲིང་རིམ་ཁྲིམས་ཁང་ཅིག་གིས་ཚེ་གང་བོ་ལ་བཙོན་འཇུག་བྱེད་པའི་ཁྲིམས་ཐག་བཅད་འདུག་དང་པོ་ཁོ་རང་གི་ཁྲིམས་ཆད་དེ་ཚོ་ངོ་སྤྲོད་མ་ཞུ་བའི་སྔོན་ལ་ལིན་ཅི་ཧྭ་ཟེར་བ་འདི་ང་རང་ཚོས་ག་རེ་བྱས་ནས་ཅིག་བགྲོ་གླེང་བྱ་དགོས། འདི་ལ་དོ་སྣང་བྱ་དགོས་རྒྱུ་མཚན་ག་རེ་ཡིན་ན་ཁོ་རང་ངོ་སྤྲོད་ཅིག་གནང་ན། ལགས་ལགས་སོ། དེ་ད་ང་ཚོ་ད་རེས་དེ་བོད་སྐད་ལེ་ཚན་ཙམ་མ་རེད། རྒྱ་སྐད་རེད། སྐད་ཡིག་མང་པོའི་ནང་ལ་གནས་ཚུལ་དེ་གལ་ཆེན་པོ་བྱས་བྱས་བགྲོ་གླེང་བྱེད་ཀྱི་ཡོད་རེད། འདི་བགྲོ་གླེང་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ད་ད་ལྟ་ལིང་ཅི་ཧྭ་གིས་སྔོན་མ་ཧུའུ་ཅིན་ཐའོ་གི་སྐབས་ལ་ཡ་ལིང་ཅི་ཧྭ་དེ་ཧུའུ་ཅིན་ཐའོ་ཕར་ཕུད་པ་ཡིན་ན་ཕལ་ཆེར་དབང་ཆ་ཆེ་ཤོས་ཀྱི་གྲས་དང་། བྱས་ཙང་རྒྱ་སྐད་ནང་ལ་ཡ་ལབ་སྲོལ་ཞིག་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན་ཧུའུ་ཅིན་ཐའོ་གི་སྙིང་གི་ཚི་ལུ་རེད་ཟེར་གྱི་ཡོད་རེད། རྦད་དེ་ཁོ་རང་གི་བློས་ཆ་ཚང་བཀལ་ས་ཅིག་རེད། ད་དེ་འདྲས་ཀྱི་མི་གཅིག་དེ་ཨ་ནི་མགྱོགས་པོ་དེ་ཡ་ཀྲུང་ནན་ཧའེ་གི་ཚོགས་འདུ་ཚོགས་འགྲོ་ཡོད་པ་དང་། ཨ་ནི་ད་ག་ནང་ད་གི་རྒྱ་ནག་ནང་ལ་ཡ་ཨ་ནི་མི་བཞི་ཤོག་ཁག་གསར་པ་ཟེར་ཡག་ནང་གི་གཅིག་ཡིན་པའི་ཆ་ནས་ཨ་ནི་ལིང་ཅི་ཧྭ་རྩ་བའི་དོ་དམ་བྱས་ནས་ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་ཡོད་རེད། དེ་ལས་ཐག་གཅོད་ག་འདྲས་བྱས་ཡོང་ས་མི་ཚང་མས་སྒུག་བསྡད་པའི་སྐབས་དེ་ལ་ཡ་ཨ་ནི་ད་རེས་ཚེ་བཙོན་ཡིན་ཐག་གཅོད་བྱས་ཡོང་དུས་རྒྱུ་མཚན་འདི་ལ་བལྟས་ནས་ཨ་མི་ཚང་མས་བགྲོ་གླེང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ལགས་སོ་ཀུན་དགའ་ལགས། ད་ད་ཐེངས་འདི་ཧུའུ་ཅིན་ཐའོ་གི་སྙིང་གི་ཚི་ལུ་ད་ཁོ་རང་ལིན་ཅི་ཧྭ་ཁོ་རང་ལ་དེ་ར་ཚེ་གང་བོ་ལ་བཙོན་འཇུག་བྱེད་པའི་ཁྲིམས་ཐག་བཅད་ཡ་གི་ནང་གི་ནག་ཉེས་གཅིག་ད་ལྐོག་རྔན་ཟེར་ཡ་རེད། ལྐོག་རྔན་དེ་ར་ད་རུང་རྒྱ་མིའི་སྒོར་མོ་ས་ཡ་77ལྷག་ཟིག་ལབ་གི་འདུག་བ། ད་ག་རེ་ལབ་གི་ཡོད། ད་འདི་ད་རེས་ལིང་ཅི་ཧྭ་གིས་རྩ་བའི་ཁ་སང་སྤྱི་ཟླ་6པའི་ནང་ནས་ཐག་གཅོད་བྱས་པ་རེད་ཟེར་གྱི་ཡོད་རེད། རེད་དེ་ཉེ་ཆར་དངོས་སུ་ཁྱབ་བསྒྲགས་བྱེད་ཡ་འདི་རྒྱ་ནག་གཞུང་འབྲེལ་ཚགས་པར་ནང་ཁྱབ་བསྒྲགས་བྱེད་ཡ་འདི་ཟླ་བ་7པའི་ཚེས་4ཉིན་ག་ལ་ཡ་ཁྱབ་བསྒྲགས་བྱས་རྗེས་ཨ་ནི་ཉེས་པ་གསུམ་གྱི་ཐོག་ནས་ཨ་ནི་ཁོ་རང་ལ་ཡ་ཚེ་བཙོན་གྱི་ཐག་གཅོད་བྱས་པ་ཡིན། ད་ཉེས་པ་གསུམ་འདི་ནང་ལ་དང་པོ་དེ་ག་རེ་རེད་ཟེར་ན་ཨ་ནི་ཁོ་རང་གིས་ལྐོག་རྔན་ལེན་བཞག་གཉིས་པ་འདི་ག་རེ་རེད་ཟེར་ན་འདི་དབང་ཆ་གང་བྱུང་མང་བྱུང་བེད་སྤྱོད་བཏང་བ་རེད། གསུམ་པ་འདི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་གསང་བ་བསྡུ་ལེན་བྱས་པ་རེད་ཅེས་འདི་ཡོད་རེད། ད་འདི་ཡིན་དུས་ད་ལྟ་གཞུང་འབྲེལ་གྱི་གསར་འགྱུར་ནང་ལབ་ཡག་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ལྐོག་རྔན་ལེན་པའི་གྲངས་འབོར་འདི་རྒྱ་མི་དམངས་ཤོག་སྒོར་ད་རྒྱ་མིའི་སྒོར་མོ་འབུམ་700རེད་ཟེར་ལབ་ཡོད་རེད། དེ་ཟེར་དུས་སྤྱིར་བཏང་རྒྱ་ནག་གི་ལོ་རྒྱུས་ནང་བལྟས་པ་ཡིན་ན་ལྐོག་རྔན་འདི་འབུམ་700དེ་ཞེ་པོ་ཅིག་གི་གྲངས་ཀ་ཆེན་པོ་དེ་འདྲ་གང་ཡང་མ་རེད། ད་དེ་མིན་པའི་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་འགལ་གྱི་ཐོག་ནས་རྒྱལ་ཁབ་གསང་བ་ག་རེ་ལེན་ཡོད་རེད། ཨ་ནི་གསང་བ་ལེན་དུས་ལེན་ཡོད་ན་སུ་བརྒྱུད་བྱས་ལེན་ཡོད་རེད། དེ་གས་འདི་ག་རེ་ཟེར་ན་གསལ་པོ་ཡོད་མ་རེད། གསལ་པོ་མེད་དགོས་ཡ་རྒྱུ་མཚན་དེ་ག་རེ་བཤད་ཡོད་རེད་ཟེར་ན་ད་རེས་ལིང་ཅི་ཧྭ་གི་ཨ་ནི་དོན་རྐྱེན་འདི་རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བ་ཆགས་ཙང་ཨ་ནི་འདི་གས་འདི་ཡོངས་གྲགས་མིན་པའི་ཐོག་ནས་ཁྲིམས་ཐག་བཅད་པ་ཡིན་ཟེར་བྱས་འདི་ལབ་ཡོད་རེད། ལགས་སོ། བྱས་ཙང་འདི་འདྲ་ཡིན་དུས་གནད་འགག་འདི་འོ་འདིའི་སྒང་ལ་ཆགས་བསྡད་ཡོད་རེད། ལགས་སོ་ཀུན་དགའ་ལགས། ད་ཁྱེད་ངོ་སྤྲོད་བྱས་ནང་བཞིན་དུ་རྒྱལ་ཁབ་ཀྱི་གསང་བ་བླང་ཡ་དེ་ཁྲིམས་འགལ་གྱི་ནག་ཉེས་ཤིག་ཏུ་བརྩིས་འདུག་ད་རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་དེ་འདྲ་མཐོན་པོ་ཞིག་ཡིན་ན་ཁོ་རང་གི་ཅིག་རྒྱལ་ཁབ་ཀྱི་གསང་བ་བསྡུ་རུབ་བྱས་པ་རེད་ཟེར་ན་ནག་ཉེས་ད་ཅིག་ག་འདྲ་བྱས་ནས་བརྩི་གི་ཡོད་པ་དང་། ཡང་ཅིག་ཉམས་ཞིབ་པ་དེ་ཚོ་གིས་དེ་ག་རེ་ནག་ཉེས་ཁོ་རང་གི་བསྡུ་རུབ་བྱས་ནོ་གི་རྒྱལ་ཁབ་ཀྱི་གསང་བ་ད་ག་རེ་ག་རེ་ཅིག་ལབ་གི་ཡོད་གི་རེད་དགོངས་ཀྱི་འདུག་འདི་ད་གིན་ངས་ཞུ་ཞུ་རེད། གསང་བ་འདི་འདྲས་ཅིག་བསྡུ་རུབ་བྱས་ཡོད་རེད་ཟེར་བྱས་གང་ཡང་ལབ་ཡོད་མ་རེད། ད་འདིའི་ནང་ལོགས་ལ་ཡང་ག་རེ་རེད་ཟེར་ན། གཞི་རྩའི་ད་ལྟ་ད་བོ་ཤི་ལའེ་ནས་བྱས་ད་ལྟ་བར་དུ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ད་ལོ་རྒྱུས་ནང་བྱུང་མ་མྱོང་མང་པོ་ཅིག་ཐག་གཅོད་བྱས་ཡོད་རེད། འདི་ནང་ནས་གནད་འགག་ཅིག་ང་ཚོ་བོད་པ་ཚོས་ག་རེ་མཁྱེན་དགོས་རེད་ཟེར་ན། ངས་ད་གིན་ཞུ་ཡག་གི་མི་བཞི་ཤོག་ཁག་གསར་པ་ཟེར་ཡག་སུ་ཟེར་གྱི་ཡོད་རེད་ཟེར་ན། བོ་ཤི་ལའེ་གི་གཅིག་ཀྲོའུ་ཡུང་ཁང་གི་གཉིས། ཞུས་ཚའེ་ཧོ་གི་གསུམ། ལིང་ཅི་ཧྭ་གི་བཞི་ཞེས་འདི་གས་བཞི་ལ་ཟེར་གྱི་ཡོད་རེད། ད་ཞུས་ཚའེ་ཧོ་འདི་དམག་དཔོན་མཐོ་པོ་རེད། ཁོ་རང་ཐག་གཅོད་བྱས་བྱས་གྲོངས་ཚར་རེད། ད་ད་ལྟ་ཡོད་པ་དེ་སུ་ཡོད་རེད་ཟེར་ན། བོ་ཤི་ལའེ། ཀྲོའུ་ཡུང་ཁང་། ལིང་ཅི་ཧྭ་ཡོད། ཁོང་ཚོ་གསུམ་ཆར་གྱི་ཐག་གཅོད་འདི་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་འདྲ་ཡིན་དུས་ལིང་ཅི་ཧྭ་གིས་ད་གིན་ངས་གོང་དུ་ཞུས་ཞུས་ཀྱི་ལས་ཀའི་གནས་བབ་ཐོག་ནས་བལྟས་པ་ཡིན་ན་ཞོགས་ཀས་ཆུ་ཚོད་9པ་ནས་དགོང་དག་5བར་དུ་ཚང་མ་གསང་བ་རེད། གསང་བ་བདག་པོ་རྒྱབ་མཁན་ཁོ་རང་ཆགས་བསྡད་པ་རེད། འདི་འདྲ་ཡིན་དུས་གསང་བ་ཨ་ནི་ག་རེ་ཟེར་ན་བསྡུ་ཐབས་བྱས་པ་ཟེར་ཡ་དེ་ད་འདི་ནང་གི་ད་ཆབ་སྲིད་ཀྱི་དམིགས་ཡུལ་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ་ཅིག་རེད་མ་གཏོགས། ལིང་ཅི་ཧྭ་གི་གསང་བ་ཡིན་པ་ཡིན་ན་གསང་བ་མང་པོ་ཁོ་རང་གིས་ཤེས་ཀྱི་ཡོད་རེད། ད་འདི་ནང་ལ་ཡ་ཆབ་སྲིད་ཀྱི་ཉམས་ཞིབ་རྒྱ་ནག་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལིང་ཅི་ཧྭ་གི་འོག་མ་ཞིག་ཡོད་རེད། འདི་ག་རེ་རེད་ཟེར་ན། ལིང་ཅི་ཧྭ་གི་གནས་ཚུལ་ཐོན་དང་མ་ཐོན་སྐབས་ལ་ཡ་ཨ་རི་ལ་ཚུར་ཇུས་གཏོགས་ཕྱིན་པ་རེད། ཨ་རི་སླེབས་པའི་རྗེས་ལ་རྒྱ་ནག་གཞུང་གིས་ཨ་རི་གཞུང་དང་སྐད་བཤད་རྗེས་ལིང་ཅི་ཧྭ་གི་ཅོ་ཅོ་འོག་མ་འདི་ཚུར་ལེན་ཡག་གི་ཐབས་ཤེས་མང་པོ་བྱས་པ་རེད། རེད། དེ་ལས་དེ་ཁྱོན་ནས་ཨ་རི་གཞུང་གིས་མོས་མཐུན་མ་བྱས་པ་བྱས་ད་ལྟ་ཨ་རིའི་ནང་ཡོད་མུས་རེད། བྱས་ཙང་འདི་འདྲ་ཡིན་དུས་དེའི་ཚུར་ལེན་ཡག་དམིགས་ཡུལ་དེ་མ་འགྲུབ་སོང་ཙང་ཨ་ནི་ད་ལྟ་བར་དུ་ལིང་ཅི་ཧྭ་ལ་ཐག་གཅོད་བྱེད་མ་ཐུབ་ཡག་དེ་འགོར་བ་རེད་ཟེར་བྱས་ཉམས་ཞིབ་པ་རིགས་གཅིག་གིས་འདི་འདྲ་བཤད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གནས་ཚུལ་དེ་ག་ལ་ཡང་བལྟས་པ་ཡིན་ན་དངོས་གནས་བྱས་ན་ལིང་ཅི་ཧྭ་འདི་ཨ་ནི་སྲོག་ཐོག་གི་ཉེས་པ་ཚང་དགོས་ཡ་རྒྱུ་མཚན་ཞིག་ཡོད་རེད། དེ་ལས་ཨ་ནི་ད་རེས་ཀྱི་གནས་སྟངས་འདིའི་ཐོག་ལ་ཡང་ཨ་ནི་སྲོག་ཐོག་མ་ཚང་བྱས་ཚེ་བཙོན་ཡིན་ཟེར་ཡ་འདི་ཨ་ནི་ག་རེ་བྱས་པ་རེད་ཟེར་ན། ལིང་ཅི་ཧྭ་གི་ཨ་རི་ནང་ལ་ཡོད་པའི་སྤུན་ཀྱག་འདི་ལ་ཡང་ད་གསང་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གལ་སྲིད་ཐད་ཐད་རེ་བཟོས་པ་ཡིན་ན་ཨ་ནི་ད་ལྟའི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་འགོ་ཁྲིད་ལ་ཡང་ཨ་ནི་བདེ་པོ་གང་ཡང་ཡོད་མ་རེད། འདི་འདྲ་ཡིན་དུས་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ཚོང་ཆེན་པོ་ཞིག་བརྒྱབ་བྱས་ཨ་ནི་ལིང་ཅི་ཧྭ་ལ་ཡང་འདི་བྱས་ཡོད་རེད་ཟེར་བ་འདི་འདྲ་པོ་ཅིག་ཡོད་རེད། འདྲ་པོ་ཡོད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བོ་ཤི་ལའི་ཐག་གཅོད་བྱེད་དུས་བཙོན་ཁང་ནང་ལ་རྣམ་འགྱུར་དེ་ཞེ་པོ་ཅིག་མཁྲེགས་པོ་བསྟན་ཡོད་རེད། ང་སྒང་ལ་ཞུ་གཏུག་བྱེད་ཀྱི་ཡིན། ད་རེས་ལིང་ཅི་ཧྭ་གི་ཚེ་བཙོན་གཅིག་པ་རེད་དེ། ལིང་ཅི་ཧྭ་སྐད་བཤད་དུས་ག་རེ་ལབ་ཡོད་རེད་ཟེར་ན། ཞེ་དྲག་གི་རྣམ་འགྱུར་འཇམ་པོ་བསྟན་ཡོད་རེད། ག་རེ་འདི་གནང་བ་ཡིན་ན་ངས་ཚང་མ་ཁས་ལེན་བྱེད་ཀྱི་ཡིན། ངས་སྒང་ལ་ཞུ་གཏུག་བྱེད་ཀྱི་མེད། ཨ་ནི་ང་ལ་ཡ་མིའི་མཐོང་བཞག་ནས་ཨ་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ཐག་གཅོད་གནང་བ་འདི་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་འདྲས་ཀྱི་ཚིག་ཡན་ཆད་ནས་བེད་སྤྱོད་བྱས་ཡོད་རེད་པ། འདི་འདྲས་ཡིན་དུས་མི་ཚོས་ད་རེས་ཐག་གཅོད་བྱེད་སྟངས་འདི་དངོས་གནས་ཀྱི་ཅིག་ལྐོག་ཟ་རུལ་སུངས་དང་འདི་མ་རེད། དེའི་རྒྱབ་ལོགས་ལ་ཡ་ཆབ་སྲིད་ཀྱི་ཐག་གཅོད་རེད་ཅེས་ད་འདི་འདྲས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད་ལ། འགྲེལ་བཤད་རྒྱག་གི་ཡོད་པ་འདི་ག་ལ་ཡ་རྒྱུ་མཚན་ཡིན་ནའི་ཆེན་པོ་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ཅིག་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་ཅིག་རྒྱ་ནག་གི་ནང་གི་ད་མི་བཞི་ཤོག་ཁག་གསར་པ་ད་ཨེ་བརྗོད་ཀྱི་འདུག་ད་མི་བཞི་ཤོག་ཁག་གསར་པ་ནང་གི་ད་གཙོ་བོ་དེ་ཀྲུའུ་ཡོང་ཁང་དང་ད་འདི་ལིན་ཅི་ཧྭ་བཅས་པོ་ཤི་ལེ་བཅས་འདི་གསུམ་ཆ་ད་ཚེ་གང་བོ་ལ་བཙོན་འཇུག་བྱ་ཡ་གི་ཁྲིམས་ཐག་བཅད་པ་འདི་ལ་བརྟེན་ནས་ཅིག་ད་སྲིད་འཛིན་ཞི་ཅིན་ཕིང་གི་ག་རེ་ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱ་ཡ་གི་ལས་འགུལ་འདི་ཅིག་མཇུག་སྒྲིལ་བ་ཅིག་ཏུ་མཐོང་གི་ཡོད་ན། ད་རུང་ཁོ་རང་གི་གཞི་ནས་ཅིག་འགོ་བརྩམས་པ་ཞིག་ཏུ་མཐོང་གི་ཡོད་ན། ད་འདི་མཇུག་སྒྲིལ་བ་རེད་ཟེར་ཡ་འདི་ཕལ་ཆེར་ང་རས་འདུག་སེ་བལྟས་པ་ཡིན་ན་ཁག་པོ་ར་ཅིག་རེད་བསམ་གི། ག་རེ་རེད་ཟེར་ན། འགོ་ཁྲིད་མཐོ་པོ་གཅིག་ཡར་ཟིན་བྱས་ཐག་གཅོད་ཅིག་བྱས་ཡོང་པའི་སྐབས་ལ་ཡ་ད་དེ་ནས་ཁྲིད་ཡོང་པའི་འགོ་ཁྲིད་མང་པོ་ཅིག་ཡོད་རེད། ད་ད་ལྟ་དཔེར་ན་ལིང་ཅི་ཧྭ་གནས་ཚུལ་འདི་ཐག་གཅོད་བྱས་པའི་རྗེས་ལ་ཡ་ཨ་ནི་དངོས་ར་མ་འཕྲོད་པའི་ད་ལྟ་ར་ཆ་ཚང་མ་འཕྲོད་པའི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟའི་དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་བདུན་ནང་གི་གཅིག་དཔེར་ན་ལི་ཡོན་ཁྲའོ་ཆ་བཞག་པ་ཡིན་ན་ད་ནང་ནས་ཨ་ནི་ཧ་ལམ་རེ་ཞིག་ད་དམ་དྲག་འོག་ལ་གནས་བཞག་ཟེར་དེ་འདྲ་ལབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཞི་ཅིན་ཕིང་གིས་ད་རེས་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཐག་གཅོད་བྱེད་ཡག་དེའི་ནང་ལ་ཡ་མི་མང་པོས་ཟེར་གི་ཁོ་རང་ལས་གང་ལྟར་ཏན་ཏན་གྱི་དེའི་ནང་ལ་ཡ་སྐུ་ངལ་ཞེ་པོ་ཞིག་ཡོད་རེད་ལ། ད་རེས་ལིང་ཅི་ཧྭ་གི་གནས་ཚུལ་ཐག་གཅོད་བྱས་པ་དེའི་རྐྱེན་གྱིས་ཨ་ནི་ལྐོག་ཟ་རུལ་སུངས་ལ་ཡ་རྡུང་རྡེག་བཏང་སྟེ་མཇུག་སྒྲིལ་བ་དེ་འདི་ཕལ་ཆེར་མ་རེད་བསམ་གི། ད་ད་ལྟ་ག་རེ་རེད་ཟེར་ན་ལོ་གཅིག་དང་ད་ཟླ་བ་བཞི་ལྔ། ལོ་གཅིག་དང་ཕྱེད་ཀ་ཙམ་གྱི་ནང་ལོགས་ལ་ཡ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཏང་གི་ཚོགས་ཆེན་19་པ་དེ་ཚོགས་ཀྱི་རེད། ཏང་གི་ཚོགས་ཆེན་19་པ་དེ་ཚོགས་ཡོང་དུས་ད་ལྟའི་རྒྱ་ནག་གཞུང་གི་འགྲོ་སྟངས་ལ་ག་རེ་ཡོད་ཟེར་ན། དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་བདུན་འདི་ད་དུས་ཚོད་དུ་མ་སོང་ལས་རྒྱུན་ཅིག་རྫོགས་འགྲོ་གི་ཡོད་རེད། ད་ལས་རྒྱུན་འདི་རྫོགས་པའི་ནང་ལོགས་ལ་ཡ་ད་ག་རེ་ཟེར་ན་འདིའི་ནང་ལོགས་ལ་མི་མང་པོ་ཅིག་བརྗེ་པོ་རྒྱག་གི་རེད་ཟེར་ད་ལྟ་དེ་སྐད་ཆ་བཤད་ཀྱི་ཡོད་རེད། འདི་བརྗེ་པོ་བརྒྱབ་པ་ཡིན་ན་ཨ་ནི་དབུས་ཆབ་སྲིད་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་དཔེར་ན་ཅང་ཙེ་མིན་གྱི་ཤོག་ཁག་དེ་མེད་པ་ཆགས་པ་རེད། ད་ཅང་ཙེ་མིན་གྱི་ཤོག་ཁག་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་ལ་སེམས་ཁྲལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཅང་ཙེ་མིན་གྱི་འོག་ལ་ཡ་འགོ་ཁྲིད་བྱེད་མཁན་མི་རབས་བཞི་པའི་འགོ་ཁྲིད་ཧུའུ་ཅིན་ཐའོ་གིས་ལོ་10་བྱས་པའི་ནང་ལོགས་ལ་ཡ་ས་གནས་ཁག་ལ་ཡ་ཨ་ནི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་འདི་ད་གུང་གཞོན་སྡེ་ཚོགས་དམར་པོ་ཡིན་པ་བྱས་གཞོན་ནུ་ཚོགས་པའི་སྡེ་ཚོགས་ནང་ཡོད་མཁན་རེད། བྱས་ཙང་གུང་གཞོན་སྡེ་ཚོགས་མེད་པ་བཟོ་དགོས་ཀྱི་ཡོད་ན་ཨ་ནི་ལིང་ཅི་ཧྭ་དེ་གཤག་བཅོས་དུ་མ་སོང་ནས་མ་བྱས་པ་ཡིན་ན་ཨ་ནི་འདི་ཆགས་ཀྱི་མ་རེད་བྱས། ད་འདི་འདྲས་ཀྱི་ཚོད་དཔག་བྱས་ཡོང་དུས་ད་ལྟ་པད་མ་ལགས་བཀའ་གནང་ཡོད་དོ། དེ་ནས་ད་རེས་ལིང་ཅི་ཧྭ་གི་གྱོད་གཞི་དེ་ནས་བྱས་བྱས་ཨ་ནི་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་སྟེ་མཇུག་སྒྲིལ་བ་ཅིག་ཡིན་གྱི་མ་རེད་བསམ་གྱི་འདུག་རེད། ལགས་སོ། ད་ཡིན་ན་ར་ཧུའུ་ཅིན་ཐའོ་གི་ཅིག་ད་གཞོན་ནུ་ཚོགས་པ་གི་ཤོག་ཁག་དེ་ལ་ཕམ་ཉེས་ཆེན་པོ་ཞིག་ཏུ་མཐོང་གི་ཡོད་ན། འདི་ཕམ་ཉེས་ཆེན་པོ་ཅིག་རེད། ག་རེ་རེད་ཟེར་ན་ད་ཧུའུ་ཅིན་ཐའོ་གི་ད་གིན་ཞུ་ཆོག་ཡོད་ན་མེད་ན་གཅིག་ལིང་ཅི་ཧྭ་རེད། ད་གང་ལྟར་ཧུའུ་ཅིན་ཐའོ་དང་ལིང་ཅི་ཧྭ་གིས་རྒྱ་ནག་གི་མི་རབས་བཞི་པའི་ཆབ་སྲིད་འགོ་ཁྲིད་བྱས་པའི་སྐབས་ལ་ཡ་ལོ་10་ནང་ལ་ས་གནས་ཁག་ཚང་མ་ལ་ཡ་མི་བཞག་པའི་སྐབས་ལ་ཨ་ནི་ཁོ་རང་དང་ལི་ཡན་ཁྲའོ་གཉིས་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་ལར་ནས་གུང་གཞོན་སྡེ་ཚོགས་ཟེར་ཡ་དེ་ལ་ཡ་སྔོན་མ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་སྔོན་རྩིས་ནང་ནས་དངུལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་ལ། ལྷག་པར་དུ་རྒྱ་ནག་དམར་པོའི་ལྟ་བ་ནི་ག་རེ་ཟེར་དགོས་རེད། གསོ་སྐྱོང་བྱེད་ཡག་གི་ནང་ལོགས་ནས་གུང་གཞོན་སྡེ་ཚོགས་དེ་གཙོ་བོ་ཆགས་ཀྱི་ཡོད་རེད། ད་དེ་ནས་བར་ལམ་ཟླ་བ་གསུམ་ཞིག་སྔོན་ལ་ཡ་ད་ལྟ་པེ་ཅིང་མཐོ་སློབ་ནང་ལོགས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མཁས་པ་དེ་འདྲས་ཀྱིས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དེ་གུང་གཞོན་སྡེ་ཚོགས་ལ་ཡ་དགག་པ་རྒྱག་ཡག་འགོ་བཙུགས་ཡོད་རེད། བྱས་ཙང་དེའི་མཚོན་རྟགས་དེ་ག་རེ་རེད་ཟེར་ན་ཨ་ནི་ཏང་གི་ཚོགས་ཆེན་19་པའི་སྐབས་ལ་ཡ་ཨ་ནི་ས་གནས་རེད། དབུས་རེད། དེ་གའི་ཚང་མ་ལོག་ལ་ཡ་ཞི་ཅིན་ཕིང་ཁོ་རང་གི་འདོད་པ་ཡོད་པའི་མི་བཞག་ཐུབ་ཡག་ལ་ཡ་ད་ལྟ་ནས་ལམ་ཁ་བཟོ་གི་ཡོད་རེད་ཞེས་དེ་འདྲས་ཀྱི་ད་མང་པོ་འགྲེལ་བཤད་རྒྱག་གི་ཡོད་ལ། ངས་བལྟས་པ་ཡིན་ནའི་དེ་ཚོའི་གྲས་དེ་ཏན་ཏན་གནད་འགག་ཡོད་རེད་བསམ་གི། ག་རེ་ཟེར་ན་དཔེར་ན་ལིང་ཅི་ཧྭ་དངོས་གནས་བྱས་ན་ལོ་གཅིག་གོང་ལས་ཐག་གཅོད་བྱེད་ཡག་ཡོད་རེད། ཡང་མིན་ན་ཕར་འགྱངས་ཡག་ཡོད་རེད། ཡིན་གཅིག་མིན་གཅིག་ད་རེས་ག་རེ་བྱས་ནས་བྱེད་དགོས་རེད། རེད་བ། བྱས་ཙང་འདི་འདྲའི་རྒྱུ་མཚན་ལ་བལྟས་ཡོང་དུས་གུང་གཞོན་སྡེ་ཚོགས་ལ་ཡ་ད་རེས་མ་ཐུ་མ་སུ་ནས་ཆེན་པོ་ཞིག་བཟོས་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལིན་ཆི་ཧྭ་ཁོ་རང་བཤད་ན་ཡང་ཅིག་བོད་དོན་ལ་ཐད་ཀར་དུ་འབྲེལ་བ་ཡོད་པའི་སྒང་ནས་ད་ཁོ་རང་རྒྱ་ནག་གི་ག་རེ། ང་རང་ཚོ་ཅིག་བོད་དོན་གྱི་སྒང་ལ་ལས་ཀ་བྱ་མཁན་གྱི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ད་འགན་འཛིན་གཙོ་བོ་ཞིག་ཆགས་ནས་དེ་ཚོ་བསྡད་ཡ་རེད། ཡང་དམིགས་བསལ་གྱི་ཡང་ཁོ་རང་གི་བུ་ད་ལིན་ཀུའུ་ལབ་ཡ་དེ་གི་ད་ཕྱི་ལོ་2012ཀྱི་ཟླ་བ་3པ་གི་ཚེས་18ཀྱི་ཉི་མ་དེ་ལ་མོ་ཊ་རྫིག་པོ་ཞིག་བཏང་ནས་བོད་པ་བུ་མོ་གཉིས་ད་མོ་ཊ་ནང་ང་ཁྲིད་ནས་འགྲོ་བའི་སྐབས་སུ་དོན་རྐྱེན་བྱུང་ཡ་གི་གནད་དོན་ཞིག་ཡོད་པ་དེའི་སྐོར་དུ་ཅིག་གསུངས་གནང་། ལགས་རེད། དེ་ད་སྐབས་དེ་དུས་འདི་རེད། ད་ལྟ་ལིང་ཅི་ཧྭ་དེ་ཏང་གི་ཚོགས་ཆེན་18ཚུགས་པའི་རྗེས་ལ་ཡ་ད་ཧུའུ་ཅིན་ཐའོ་སྐབས་མི་ཚང་མ་བརྗེ་པོ་བརྒྱབ་ཡོང་དུས་ད་ལིང་ཅི་ཧྭ་ལ་ཡ་བག་ལེབ་ཙམ་མ་སོང་ནས་བགོ་བཤའ་ཞིག་བརྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་འགོ་ཁྲིད་མཐོ་པོ་གནས་བབ་མཐོ་པོ་ཅིག་ལ་ཡ་བགོ་བཤའ་རྒྱག་ཡ་མེད་དུས་རྒྱ་ནག་ནང་ལོགས་ནས་བལྟས་པ་ཡིན་ན་འཐབ་ཕྱོགས་གཅིག་གྱུར་ལྷན་ཁང་ཟེར་ཡ་དེ་ད་ལས་ཁུངས་ནང་ནས་ཅིག་སྐྱོ་ཤོས་རེ་ཞིག་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ལིང་ཅི་ཧྭ་ལ་ཡ་ག་རེ་སྤྲད་པ་རེད་ཟེར་ན་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་གྱི་གོ་གནས་དེ་ལིང་ཅི་ཧྭ་ལ་ཡ་སྤྲད་པ་རེད། ད་འཐབ་ཕྱོགས་གཅིག་གྱུར་ཟེར་དུས་ད་ལྟ་ཧོབ་སྟེ་བལྟས་པ་ཡིན་ན་བོད་དང་ཐད་ཀར་འབྲེལ་བ་ཆགས་པའི་ཚན་པ་རབ་ཅིག་ཆགས་ཀྱི་ཡོད་རེད། དེ་ལས་ལིང་ཅི་ཧྭ་ཡ་འཐབ་ཕྱོགས་གཅིག་གྱུར་སླེབས་ནས་སྐྱིད་པ་ཟེར་མཁན་བྱུང་ཡོད་མ་རེད། ད་གིན་ཞུ་ཞུས་རེད། 2012ནང་ལ་ཡ་ལིང་ཅི་ཧྭ་བུ་དེ་ཨ་ནི་ག་རེ་ཟེར་ན་མོ་ཊ་རྡུང་ཁ་བརྒྱབ་བྱས་ཨ་ནི་དེའི་ནང་ལོགས་ལ་ཡ་དེའི་གྱོད་གཞི་དེ་ད་ལིང་ཅི་ཧྭ་སྐབས་དེ་དུས་དབང་ཆ་བེད་སྤྱོད་བྱས་བྱས་སྦས་བཞག་པ་རེད་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ཡ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་བུ་མོ་དམར་རང་གཉིས་འདུག་དེ་གཉིས་གཉིས་བོད་པ་རེད་ཟེར་ལབ་ཀྱི་ཡོད་རེད། ད་གནས་ཚུལ་དེ་ཕལ་ཆེར་བདེན་པ་རེད་ཅིག་རེད། ད་ཁ་ཅིག་གིས་ཟེར་ན་བོད་པ་དེ་གཉིས་དེ་བ་བོད་ནང་གི་བླ་མ་དེ་འདྲས་ཀྱི་སྤུ་གུ་རེད་ཟེར་གྱི་ཡོད་རེད། ཁ་ཅིག་གིས་ཟེར་ན་ཡང་བོད་པའི་དམག་དཔོན་དེ་འདྲས་ཀྱི་སྤུ་གུ་རེད་ཟེར་གྱི་ཡོད་རེད། འདི་ད་ལྟ་བར་དུ་ནག་ཁུང་ནང་རེད་མེད་ཞེས་གསལ་པོ་གང་ཡང་ཡོད་མ་རེད། ཨ་ནི་གསུམ་ཡོད་རེད་ཟེར་བ་རེད། མི་གསུམ་ནས་ཨ་ནི་གཅིག་དེ་སྐབས་དེ་དུས་གྲོངས་ཡོད་མ་རེད། གཉིས་དེ་གྲོངས་པ་རེད། མོ་ཊ་རྡུང་ཁ་བརྒྱབ་པའི་རྗེས་ལ་མོ་ཊའི་ནང་ནས་མི་གཉིས་རྙེད་པ་རེད། གཅིག་དེ་གྲོངས་ཡོད་མ་རེད། མ་གྲོངས་པ་དེ་ཨ་ནི་སྐབས་དེ་དུས་ཁབ་འདྲ་མི་འདྲ་བརྒྱབ་བྱས་མེད་པ་བཟོས་པ་རེད། དེ་མེད་པ་མ་བཟོས་ན་ཨ་ནི་ལིང་ཅི་ཧྭ་གི་བུས་མོ་ཊ་གོང་ཆེན་པོ་དེ་ཉོས་པའི་དོན་རྐྱེན་དེ་ཨ་ནི་ལིང་ཅི་ཧྭ་ལ་ཡ་ད་མིང་ཆད་དུ་མ་སོང་ནས་ཆེན་པོ་ཡོང་གི་འདུག་ཞེས་སྦས་པ་རེད་ཟེར་གྱི་ཡོད་རེད། གང་ལྟར་གནས་ཚུལ་བྱུང་བ་དེ་དངོས་ཡོད་རེད། དེ་ལས་གང་ལྟར་དེའི་ནང་ལ་བོད་པའི་བུ་མོ་གཉིས་ཡོད་པ་དེ་ག་དེ་ད་ལྟ་བར་དུ་རྒྱ་ནག་གཞུང་གིས་གསལ་པོ་བཟོས་ཡོད་མ་རེད། ལིང་ཅི་ཧྭ་ཁོ་རང་གིས་དེ་བས་ཀྱང་གསལ་པོ་གང་ཡང་བཟོས་ཡོད་མ་རེད། འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་བྱས་པའི་རྗེས་ལ་ཡང་བོད་དོན་ཐོག་ལ་ཡང་ལས་ཀ་བྱེད་ཡག་དུས་ཚོད་གང་ཡང་བྱུང་ཡོད་མ་རེད། དེ་ནས་ཨ་ནི་ལིང་ཅི་ཧྭ་ཞིབ་འཇུག་འགོ་ཚུགས་རྗེས་ཨ་ནི་དེའི་རྗེས་ལ་ཡང་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་དེ་ཨ་ནི་སུན་ཁྲུན་ལན་ཞེས་བུ་མོ་གཅིག་ད་ན་ནིང་གཞེས་ནིང་ནས་ཡར་བརྗེ་པོ་བརྒྱབ་པ་རེད། དེ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། ད་ཡང་གསར་འགྱུར་བརྒྱུད་ལམ་ཁག་གཞན་དག་དང་ཡང་ཅིག་བོད་ནང་ནས་གསར་འགྱུར་ཐོན་པ་ཁག་ཅིག་གི་ནང་ན་ད་གི་ལིང་ཀུའུ་ད་ལིང་ཅི་ཧྭ་གི་བུ་གི་སོང་ནས་མོ་ཊ་བརྡབ་བཞག་གི་དོན་རྐྱེན་ནང་དུ་ཡོད་པའི་བུ་མོ་གཉིས་ཆ་དེ་གཉིས་ཆ་མཚོ་སྔོན་གི་ཡིན་པ་དང་གཅིག་ད་རུང་གཅིག་གི་མིང་ལ་བཀྲ་ཤིས་སྒྲོལ་མ་ལབ་ཡ་དང་གཅིག་གི་མིང་ལ་དབྱངས་སྐྱིད་ལབ་ཡ་ཞིག་ནས་འདི་འདྲ་ཅིག་རེད་ཟེར་ནས་ད་རུང་ཁོ་རང་ཚོ་ཕ་མ་སོགས་ཀྱི་ལོ་རྒྱུས་ཅིག་ར་བརྗོད་འདོད་ཡིན་ནས་ད་ཚོ་ཚང་མ་ཡང་ཅིག་ཁུངས་ཐུག་མ་ཐུབ་པ་ཟིག་ཡིན་ཙང་ད་ང་རང་ཚོས་མ་ཞུས་ན་འགྲིག་གི་འདུག་དེ་ནས་ཡང་ད་ཀུན་དགའ་ལགས་ད་ང་རང་ཚོ་དུས་ཚོད་ན་མང་པོ་ཅིག་མི་འདུག་ད་ད་ལྟ་འདི་འདྲ་བྱས་ནས་ཡོང་ན་ད་ལིང་ཅི་ཧྭ་ལ་ཉེས་པ་ཕོག་པ་འདི་ཕལ་ཆེར་ད་སྲིད་འཛིན་ཧུའུ་ཅིན་ཐའོ་དང་ཐད་ཀར་དུ་འབྲེལ་བ་ཞིག་ཡོད་པ་ཅིག་དང་ཡང་དེ་འདྲ་ཡིན་ཙང་ཅིག་ཧུའུ་ཅིན་ཐའོ་གི་དང་མ་ཅིག་བོད་ཀྱི་ནང་དུ་དྲག་པོའི་སྲིད་ཇུས་དམ་དྲག་གི་སྲིད་ཇུས་དེ་ལག་བསྟར་བྱས་པ་དེ་ལ་སོགས་པ་ལའང་ཅིག་འགྱུར་བ་ཟེར་ན་ཅིག་བསམ་བློ་གཞན་དག་ཅིག་བཏང་ཡ་དེ་འདྲ་ཞིག་ཡོང་སྲིད་ཀྱི་ཡོད་ན། ད་ད་ལྟ་ད་རེས་ལིང་ཅི་ཧྭ་ཐག་གཅོད་བྱེད་དུས་རྒྱ་ནག་གཞུང་འབྲེལ་གྱི་དེའི་ནང་ལ་ཡ་གནད་འགག་ཅན་གྱི་དེའི་ནང་ལ་ཡ་ཚིག་གཉིས་ཤིག་ང་རས་ངོས་འཛིན་བྱེད་ཀྱི་ཡོད། དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་ཡོངས་ཆབ་སྲིད་ཀྱི་ཀྲུའུ་ཞི་གཞོན་པ་ཟུར་པ་དང་། འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ཟུར་པ་ལིང་ཅི་ཧྭ་གིས་ལབ་ཡོད་རེད། འདི་ལབ་ཡོང་དུས་ག་རེ་རེད་ཟེར་ན། འདིའི་ཐག་གཅོད་བྱེད་སྟངས་འདི་ཨ་ནི་ཧུའུ་ཅིན་ཐའོ་དང་ལིང་ཅི་ཧྭ་གཉིས་བར་དུ་ལ་ཡ་འབྲེལ་བ་ཞེ་པོ་ཞིག་མེད་པ་བཟོས་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་སྔོན་མ་ཧུའུ་ཅིན་ཐའོ་ད་ལྟ་ཀྲུང་དབྱང་办公厅ད་ཀྲུང་དབྱང་གཞུང་དོན་ཁང་གི་འགོ་ཁྲིད་ཡིན་པའི་སྐབས་ཀྱི་འདི་འདྲ་བྱས་པ་རེད་ལབ་པ་ཡིན་ན། འདི་ཐད་ཀར་ཧུའུ་ཅིན་ཐའོ་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། འདི་འདྲ་བྱེད་དུས་ཧུའུ་ཅིན་ཐའོ་ལ་ལག་པ་འཆང་དགོས་མཁན་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་འདི་དེ་ནས་ལས་གནས་འདི་ནས་འཁྱུར་ཚར་བའི་རྗེས་ལ་ཡ་ཨ་ནི་གནས་ཚུལ་དེ་ལྷག་པ་ཡིན་མདོག་མདོག་གི་རྣམ་པ་འདི་བསྟན་ཡོད་རེད། ད་ཡིན་ནའི་ལས་ད་རེས་ལིང་ཅི་ཧྭ་ལ་ཐག་གཅོད་འདི་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ཡ་འཛིན་པའི་སྲིད་ཇུས་འདི་ལ་ཡ་ངས་དམིགས་བསལ་འགྱུར་བ་གང་ཡང་འགྲོ་གི་རེད་བསམ་གྱི་མི་འདུག་ད་འདི་འདྲ་ཡིན་དུས་ད་ལྟའི་རྒྱ་ནག་གི་མི་རབས་ལྔ་པའི་འགོ་ཁྲིད་དེ་སུ་རེད་ཟེར་ན་ཞི་ཅིན་ཕིང་རེད། ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས་ལ་ཡ་དམིགས་བསལ་གྱི་འགྱུར་བ་བྱུང་ཡོད་རེད་པས་ཟེར་ན། དམིགས་བསལ་གྱི་འགྱུར་བ་གང་ཡང་བྱུང་ཡོད་མ་རེད། ད་ལྟ་བར་དུ་སྲིད་ཇུས་འདི་ག་རེ་ངོས་འཛིན་གནང་དགོས་རེད་ཟེར་ན། བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་འཚོགས་པའི་སྐབས་ཀྱི་ཐག་གཅོད་བྱས་པའི་སྲིད་ཇུས་འདི་ད་ལྟ་བོད་ནང་ལ་ཡང་མུ་མཐུད་བྱས་གནས་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན། མདོ་དོན་སྙིང་པོ་ཞུས་པ་དོན་དག་གཉིས་རེད། གཅིག་དེ་ག་རེ་རེད་ཟེར་ན། བོད་ཀྱི་བརྟན་ལྷིང་ཡོང་ཡག་ལ་ཡ་རྦད་དེ་ཨ་ནི་དྲག་རྩུབ་ཀྱི་སྲིད་ཇུས་བེད་སྤྱོད་བྱས་བྱས་ད་བོད་མི་རྣམས་ལེམ་བྱས་བྱས་མུ་མཐུད་བྱས་བོད་ལ་བརྟན་ལྷིང་བཟོ་དགོས་ཡ་གཅིག་གཉིས་པ་དེ་ག་རེ་ཟེར་ན། བོད་ཀྱི་ས་ཁུལ་ཁག་ལ་ཡ་དཔལ་འབྱོར་དེ་ཡར་རྒྱས་བཏང་པ་ཡིན་ན་ཨ་ནི་བོད་མི་མང་གི་བློ་དེ་བཀུག་ཐུབ་ཀྱི་ཡོད་པའི་ངོས་འཛིན་བྱས་བྱས་ཨ་ནི་དཔལ་འབྱོར་སྲིད་ཇུས་ལྷུག་གཏོང་དང་ཆབ་སྲིད་ཀྱི་ཐོག་ནས་དམ་དྲག་བྱས་ཏེ་ད་ལྟ་བོད་ནང་ལ་ཡ་འཛིན་བཞིན་པའི་སྲིད་ཇུས་འདི་རེད། ད་སྲིད་ཇུས་འདི་ལ་ཡ་ད་ལྟ་བར་དུ་དམིགས་བསལ་གྱི་མཐོང་ཡག་ཡོད་པ་དང་ང་ཚོས་དགའ་བསུ་ཞུ་འོས་པའི་དམིགས་བསལ་གྱི་འགྱུར་བ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ད་ཡིན་ནའི་ལས་ ཚོགས་ཆེན་19་ཚོགས་པའི་རྗེས་ལ་ཡ་ཨ་ནི་ཉམས་ཞིབ་པའི་གཞན་དག་གི་ལབ་ལབ་ར་བོ་ཧུའུ་ཅིན་ཐའོ་གིས་ཨ་ནི་རྦད་དེ་ལས་ཀ་བྱེད་བདེ་པོ་དང་ཨ་ནི་ཅང་ཙེ་མིན་དང་ཧྲང་ཧའེ་ཤོག་ཁག་དང་ཨ་ནི་གུང་གཞོན་སྡེ་ཚོགས་ཀྱིས་གལ་སྲིད་ཤུགས་རྐྱེན་ར་བོ་ག་གེ་མེད་པ་བྱས་ལས་ཀ་བྱེད་བདེ་པོ་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་ནང་ལྟར་བྱས་བྱས་བྱུང་བ་ཡིན་ན་ཨ་ནི་ལོ་གཅིག་དང་ཕྱེད་ཀའི་རྗེས་ལ་ཡ་ང་ཚོ་གཞི་ནས་གཟིགས་ཡག་ཡོད་རེད་བསམ་གྱི་འདུག་ད་ད་ལྟའི་གནས་སྟངས་ལ་ཡ་བོད་ནང་ལ་དམ་དྲག་གི་སྲིད་བྱུས་འདི་འགྱུར་བ་ག་གེ་ཕྱིན་ཡོད་མ་རེད་ལ། དམ་དྲག་གི་སྲིད་བྱུས་ཟིན་པའི་རྐྱེན་གྱིས་གཞིས་ལུས་བོད་མིའི་བསམ་བློ་དེ་འགྱུར་བ་ག་གེ་བཏང་ཐུབ་ཡོད་མ་རེད། སྔོན་མ་ནང་ལྟར་རང་འཇགས་རེད། མི་རིགས་ཀྱི་ལ་རྒྱ་ཆེན་པོ་གནས་བསྡད་ཡོད་རེད་ལ་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཨ་རི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་འགན་འཛིན་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་བཀྲ་ཤིས་ལགས་ཀྱིས་དེ་རིང་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་པད་མ་ལགས། ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་མི་འགྱུར་རིན་པོ་ཆེ་ལ་སྒོམ་སྒྲུབ་ཀྱི་ཕན་ཡོན་དང་སེམས་ཀྱི་ཞི་བདེ་སོགས་ཀྱི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན་པས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ། ང་རང་ཚོ་ཚང་མ་གིས་དེ་རིང་གི་བརྙན་འཕྲིན་གྱི་ལས་རིམ་འདི་ལ་མཉམ་ཞུགས་གནང་བ་དང་གཟིགས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།